ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་དཔེ་གཟུགས་བཟོ་རྒྱུ་གི་འགོ་བཙུགས་རྒྱུ་རེད་གོ། ད་བརྙན་དང་པོ། དེ་ནས་ཁ་ཚང་གི་བརྙན་ཆས་སྒོ་ཤེས་དཔེ་རྒྱུ་ཟེར་མཁན། དེ་ནས་གསར་པ་ཅིག་ཤེས། ད་འདི་གསར་པ་ཅིག་ཤེས་འོང་དུས་དེ་ན་ལ་འདི་དང་ད་རེས་དུ་འཕྲད་གི་འཕྲད་གི་ཡོད་མཁན་དེ་དང་གི་ལེ་རེད་ལེ། ཨ་ཡ། ད་འདི་ནང་ནས་དེ་ནས་ང་ཚོ་གི་ཤོག་གུ་གི་ཆེ་ཆུང་དེ་བདམ་གི་ལེ་རེད། ཤོག་གུ་གི་ཆེ་ཆུང་དེ་བདམ་དུས་དེ་ན་ད་ཁ་སང་སྔ་མ་ངས་དཔེ་ཆ་ཅིག་བཟོས་ཟེར་རེད། ད་དཔེ་ཆ་དག་གི་དེ་ཤོག་གུ་ཆེ་ཆུང་དེ་བདམ་བཞག་ན་འདི་བདམ་ཤོག་ཟེར་འདི་ན་ལ་ཡོད་ལེ་རེད་དེ། ད་འདི་ང་ཚོས་མི་བདམ་ནས་ད་ལྟ་གསར་པ་ཅིག་བཟོ་དགོས། ཁྱེད་རྣམ་པ་ལ་གསར་པ་ག་འདྲས་སེ་བཟོ་དགོས་ཀྱི་ཡོད་མེད་བསྟན་རྒྱུ་ལ་ཆེད་དུ་ལ། ད་ཐོག་མ་ཐེངས་དང་པོ་དེ་ལ་ང་ཚོ་གི་དཔེ་རྒྱུ་ཟེར་དུ་སྒོ་ཕྱེ་ཚར་དུས་དེ་ན་ལ་ཤོག་གུ་གསར་པ་ཅིག་བཟོ། དེ་ནས་ན་འགྲོ། འདི་ནས་མི་འགྲོ་དུས་དེ་ན་ལ་མི་འདི་མཐའ་མ་གི་གཉིས་པ་དེ་ལ་ནན་དུས་དེ་འདི་བཞག་གི་ཡོད། ད་ཁ་ཚང་སྔ་མ་དང་གཅིག་པ་རེད། ད་འདི་ནང་ནས་དེ་ནས་འདི་ཁ་ཚང་སྔ་མ་འདི་བདམས་རེད་བ། དེབ་བཟོ་དུས། ད་དེ་རིང་ང་ཚོ་འདི་བདམ་གི་ལེ་རེད། འདི་བདམས་ནས་འདི་ནང་ལ་འགྲོ། འདི་མཐའ་མ་དེ་བདམས་དུས་དེ་ན་ལ་དེ་ནས་སོ་སོ་གི་ཚད་ག་འདི་དགོས་དགོས་མེད་སོ་སོས་བདམས་ཆོག་རེད་བ། འོ་ད་ཨར་ཀ་ངས་ཁ་ཚང་ནས་ཚོད་ལྟ་ཟིག་ཅིག་བཟོས་ཟེར་ཐག་ན་དེ་གནས་ཚུལ་ཚང་མ་བསྡད་དེ་འདུག་བ། བཙག་ལ་དེ་ནས་དབྱིན་ཇི་3། དེ་ལ་དབྱིན་ཇི་14་ངས་ད་ལྟ་བཞག་གི་ཡོད། ད་ཁྱེད་རྣམ་པའི་དཔེ་ཆ་བཟོ་འོང་དུས་དེ་ན་ལ་ཚད་དེ་ག་འདྲ་ཅིག་དགོས་སོང་ན་དེ་ལྟ་དུ་ཁྱེད་རྣམ་པའི་རྩིས་རྒྱག་སྟངས་དང་དེ་ཚོ་ཚང་མ་གཟིགས་ནས་ཁྱེར་བ་དེ་ནི་ད་ལྟ་དུ་འདི་ནང་ལ་བཙུགས་ཆོག་ལེ་རེད། དེ་ནས་འདི་ཐོག་ཁ་ནས་ཕི་ལ་ག་ཚད་དགོས་གི་ཡོད་མེད། འོག་ནས་ཕི་ལ་ག་ཚད་དགོས་སུ་ཡོད་མེད་དེ་འདྲ་རེད། ད་ཨ་ན་ལ་ཕལ་ཆེར་དབྱིན་ཇི་བཞི་ཆ་གཅིག་བཟོས་ག་ན་དགའ་ས་རེད། 25 25བཟོ་ག་ཅི། དེ་ནས་འདི་ན་ལ་ཕལ་ཆེར་དབྱིན་ཇི་རེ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 ་བཟོས་ག་ན་དགའ་གི་རེད། ཤོག་གི་མཐའ་ལ་བཟང་ས་དེ་རེད་བ། ད་དེ་འདྲའི་བཟོ་འགྲིག་སོང་། དེ་འདྲའི་བཟོ་ནས་ཡོང་དུས་ད་རང་འདི་ཤོག་གི་ཚད་དེ་འདི་འདྲ་ཅིག་ཤར་འདུག་ལེ་རེད། རང་འདི་འདྲ་ཅིག་ད་འདི་ནང་དུ་ན་ལ་དེ་ནི་ང་ཚོས་དེ་རི་མོ་བྲི་དགོས་རེད་བ། ད་རི་མོ་བྲི་དུས་ར་ན་འགྲོ་ཆོག་རེད། རི་མོ་བྲི་ཟིག་གི་རི་མོ་ཅིག་འཐེན་ན། ཐིག་རྒྱག་ན་རེད། ཞི་ཧྲེ་བྲིས་ན་གོ་གོ་བྲིས་ན་ཅི་བྲིས་ན་འདི་ཚོ་ཚང་མ་སུས་ལེན་ནས་དེ་ནི་བྲི་ཆོག་ས་རེད། ད་འདི་འདྲའི་བཟོ་ན་བཞག་ཨོ་ད་རུང་དེ་འདི་མགོ་དང་མཇུག་འདི་ནང་ཅི་ལྟར་བཞག་ས་དེ་ཚོ་ཐམས་ཅད་ད་རུང་འདི་ནང་ལྷག་དེ་འགའ་དེ་དགོས་ལེ་མ་རེད། ད་ང་ཚོ་ལ་ཨོ་དེ་མི་དགོས་དུས་དེ་ན་ལ་དེ་ནི་འདི་སྟེང་མགོ་འདི་ན་ལ་ཡིག་ཆ་གི་རྟགས་ཡོད་ས་དེ་ན་ལ་མནན་ན་དེ་ནི་འདི་མགོ་ལ་ཡོད་རྒྱུ་དང་མཇུག་ལ་ཡོད་རྒྱུ་ལ་དབྱིན་ཇི་གི་ཟེར་ན་ཧེ་ཌར་དང་ཧྥུ་ཌར་ཟེར། ད་འདི་གཉིས་ཀ་ད་ལྟ་དགོས་དགོས་མ་འདི་ཁོ་དེབ་ལ་འཛིན་མ་ང་ཚོའི་དཔེ་ཆ་ལ་བེད་སྤྱོད་ཡོད་མ་རེད། དེ་བཟོ་དུས་དེ་ཕར་མེད་མི་བཟོ། ཨང་ཡ། ད་འདི་བཞག་བཞག་ན་ཡག་པོ་ཡོད་ཀྱི་རེད། འདི་མཚང་ལྟ་ཟིག་རེད། དེ་ནས་འདི་འདྲ་ཞིག་ཡིན་ཁ་བཟོས་ན་ད། འདི་ད་ཐིག་བཟོ་དགོས་ལེ་རེད། ནང་དུ་ཅི་ཅི་མེད་མི་བཟོ། ཚོས་མདོག་འདྲ་ཅི་ཅི་མེད་མི་བཟོ་གི་རེད། ཨོ་འདི་གོང་མ་འདི་མནན་ན། ཨོ་ར་འདི། འདི་བཟོ་དེ་ན་ལ། ནང་ལ་དེ་མཚན་མེད་མི་གྱིས་ཟེར་དེ་འདི་མནན། དེ་ནས་འདི་གོང་མ་དེ་མནན་ན། དེ་ནས་ཡིན་དེ་ནང་ལ་མཚན་མེད་མི་རེད་འགྲོ་ལེ་རེད། དེ་ནས་ཡིན་ན་ཐིག་ཡོད་དགོས་ལེ་རེད། ད་ཐིག་ཡོད་དགོས་དུས་ང་ཚོ་འདི་མནན། དེ་ནས་ད་ཐིག་ས་ཐིག་འདྲ་དེ་ག་འདི་དགོས་ཟེར་ན་ད། དེ། ད་སེ་བཟོས་ན། ད་འདི་འདྲའི་བཟོ། ད་ཐོག་མ། ཨ་ཤོག་ཨ་ཤོག་བྲི་ས་དེ་དགོས་ལེ་ར་ང་ཚོ། ཨ་ཤོག་བྲི་ས་དེ་བཟོས་ན། དེ་འདྲའི་བཟོ། དེ་ནས་ད་དཔེ་ཤི་ག་ན་འདྲི་རེད་ད། ད་དཔེ་ཤི། དེ་འདྲའི་བཟོ། ད་ངས་ད་དཔེ་མཚོན་ཙམ་ཞིག་ད་ཁྱེད་རྣམ་པ་ལ་བསྟན་གྱི་རེད་གོ། དེ་ནས་རྒྱས་པ་ད་ཅི་མཛད་ན། དེ་ནས་བཟོ་ཆོག་ར། འདི་ལས་སྟངས་ཀྱི་ཧ་ལམ་ཤོག་ཤོག་ཅིག་ཤེས་སོང་ན་དེ་ནས། རྗེས་མ་དེ་ནས་དེ་ལ་མཛེས་ཤོས་བཟོ་ཡི་རི་མོ་འདྲ་མི་འདྲ་དུ་ཅི་ཡིན་ན་བཟོ་ནས་དེ་ནས་བཟོ་ཆོག་ལེ་རེད། ད་གི་དེ་ནས་ལས་སླ་བོ་རེད་འགྲོ་ལེ། ད་ཅིག་བཟོ་ཚར་དུས་དེ་ནས་ད་དཔེ་ཤི། ཡང་ཅིག་བཞག་ད་དེ་གཉིས་ཀ་དཔེ་ཤི། འདི་གཉིས་ཀ་དཔེ་ཤི་ན་ཕར་ཁུ། ད་ཁྱད་ཆོས་ཡག་པོ་ཅིག་ལ་འདི་འདྲའི་བཟོ་ཁུ་འགྲོ་ད་ན་དཀྱིལ་ལ་ག་ན་རེད་གི་ཁོས་བསྟན་ཡོང་ལེ་རེད། ད་ཡག་པོ་དྲངས་ཡོད་ལེ་རེད། ད་དེ་འདྲའི་བཟོ་ཤོག་ཤོག་ཅིག་བཟོ་ཁ་ཟིན་ན་ད་ད་ཤོག་བྲི་ས་དེ་ཡིན་ཅི་ཅི། ཨོ་ལགས་སོ། ད་དེ་རིང་ད་ན་བཞག་རྒྱུ་ཡིན་གོ་ལ། ལགས་སོ། དེ་ནས་གཟའ་འཁོར་རྗེས་མ་ལ་མུ་མཐུད་ནས་བཟོ་ཡོང་།